ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་འདིར་ལྷ་དབང་ལགས་དང་ཟླ་བ་བཀྲ་ཤིས་ལགས་ཡོད། ཁོ་རང་ཚོ་མི་ནི་སོ་ཊ་ནས་ནང་གྲྭ་ཚོགས་འདུ་ལ་ཕེབས་ཡོད་རེད། ཨ་ནི་ད་ལྟ་Tibet Town Project གི་སྐོར་ལ་རོབ་ཅིག་འགྲེལ་བཤད་སྐྱོན་རོགས་ཅིག་ཞུ་དགོས་བསམ་སོང་། མི་མང་པོ་ལ་དྲི་བ་མང་པོ་འདུག་ར། འདི་གི་ཨ་ནི་ཟླ་བ་བཀྲ་ཤིས་ལགས་ཀྱིས་རོབ་ཅིག་འགྲེལ་བཤད་སྐྱོན་རྒྱུ་རེད། ཨ་ནི་ཊེག་ནི་ཀལ་དེ་ཁོ་རང་གིས་འགྲེལ་བཤད་སྐྱོན་རྒྱུ་རེད། ཨ་ནི་ཟླ་བ་བཀྲ་ཤིས་ལགས་སྐུ་མཁྱེན་འདིའི་སྐོར་ལ་རོབ་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། ད་TDP is a Tibetan Project ཨ་ནི་དེ་ད་Tibetan Project ལབ་ཀྱི་ད་བོད་པའི་ཡིན་ན་གྲོང་སྡེ་གསར་རྒྱག་ད་སྤྱིར་བཏང་ང་ཚོ་ད་སྐད་རིག་གཞུང་གནས་དགོས་ཀྱི་ཡོད་ན། ཨ་ནི་ད་གཞིས་ཆགས་གསར་རྒྱག་ཅིག་མེད་པ་ཡིན་ན་གཞིས་ཆགས་ཁྱོན་ཅིག་མེད་པ་ཡིན་ན་ང་ཚོ་གནས་ཚུགས་ཡས་ཞེ་དྲག་ཁག་པོ་རེད། དེ་ལ་བརྟེན་ནས་ང་ཚོ་གི་འཆར་གཞི་དེ་ད་དེ་འདྲ་ཅིག་ཐོག་ནས་བཀོད་ཡོད་རེད། ཨོ་ལགས་སེ། ཨ་ནི་ལྷ་དབང་ལགས་ད་ལྟ་འདི་པྲོ་ཇེཀ་འདི་ལ་ར་ཨ་ནི་ཁང་པ་ཊའུན་ཧའུ་སི་བྱས་ར་སིང་གལ་ཕེ་མི་ལི་ཧའུ་སི་བྱས་ཀོན་ཌོ་བྱས་ཨ་ནི་འདི་སྐོར་ལ་རོབ་ཅིག་འགྲེལ་བཤད། On the top of that ཨ་ནི་འདི་གསུང་རོགས་གནང་། ག་རེ་ང་ཚོ་ངོས་ནས་ག་རེ་བྱེད་དགོས་རེད། ང་ཚོ་ཚང་མ་འདྲ་བ་ད་ལ་རི་ཊ་ཡར་བྱས་ལོ་17་18ཡོད་རེད། ཨ་ནི་མ་འོངས་པ་ཁང་པ་ད་ལྟ་ནས་ཉོས་པ་ཡིན་ན་གཞུག་མ་ག་རེ་ཁང་གླ་སྤྲད་ཡ་ཡོད་རེད་པས། ཨ་ནི་འདི་མེད་པ་ཨ་ནི་དྲི་བ་འདི་ཡོད། ད་མི་དེ་ཚོ་མང་པོ་དྲི་ཡ་དེ་འདི་རེད་ཤག་ཁ་ཤས་ཕམ་ཤོག་མང་པོ་རྒྱག་གི་ལན་ལེན་ཡ་མི་འདུག་ཨ་ནི་ད་ང་ཚོ་མིང་ཕ་གི་ཡོད་ན་མེད་ན་ལ་དགོངས་དག་ངས་དྲི་བ་མང་པོ་ཅིག་ཚང་མ་གཅིག་ལ་ཆགས་སོང་། ཨ་ནི་རྣམ་པ་ཚོ་ག་རེ་ལྷ་དབང་ལགས་འདི་གི་ལན་འདི་རིང་ང་ཅིག་སྐྱོན་རོགས་གནང་། ལགས་སོ་ཐུགས་རྗེ་གནང་། སྤྱིར་བཏང་ང་ཚོ་TTP ཞུ་མཁན་དེ་Tibet Town Project ཞུ་གི་ཡོད། ཨ་ནི་དེའི་ནང་ལོགས་ལ་ང་རང་ཚོ་ག་རེ་ག་རེ་ཡོད་ཟེར་ན། Single family home, town home, condos ཨ་ནི་ད་ག་ནང་བཞིན་ང་ཚོ་ཀོ་མར་ཤལ་དེ་གའི་མང་པོ་ཅིག་ཡོད་རེད། དགོན་པ་ཁག་དང་དེ་འདྲས་ཅིག་དགོན་པ་ཁག་དང་དགོན་པ་ཁག་ཟེར་ནས་དགོན་པ་ཅིག་བྱས། རེ་སི་ཊོ་རན་བྱས། ཨ་ནི་སི་ཊོར་སི་དང་ཀོ་མུ་ནི་ཊི་སེན་ཊར། ཨ་ནི་ཅར་ཊར་སི་ཀུལ་གྱི་པྲོ་པོ་ཟལ་དེ་འདྲས་ཡོད་རེད་ལ། དེ་གའི་ཆ་ཚང་ཅིག་བྱས་རེད་པ་ལ། ཨ་ནི་ང་རང་ཚོ་ད་ལྟ་དྲི་བ་མང་པོ་ཅིག་བྱུང་སོང་། དྲི་བ་དེ་ཡང་མ་ཅིག་ཆགས་ཀྱི་འདུག་འདུག་ཨ་ནི་ཞུ་བཞག་ནས་དེ་ཁྱད་པར་ཟེར་མི་འདུག་བསམ་ས་བྱུང་སོང་། ད་ལྟ་དེའི་བར་ན་དེ་ལ་ང་རང་ཚོ་རྣམ་པ་མང་པོ་ཅིག་གིས་མཉམ་ཞུགས་གནང་སོང་། ད་ལྟ་བར་དུ་ང་རང་ཚོ་ཁྱོན་བསྡོམས་མི་ཐོ་བཀོད་མཁན་326བྱུང་སོང་། ལགས་སོ། ལགས། 326ཡག་པོ་བྱུང་འདུག་ཨ་ནི་མངའ་སྡེ་19ནས་མཉམ་ཞུགས་བྱེད་མཁན་བྱུང་སོང་། ལགས། ཨ་ནི་ཕྱེད་ཀ་ཞིག་མི་ནི་སོ་ཊ་ནས་རང་རེད་ཤག་ཨ་ནི་ཕྱེད་ཀ་དེ་མངའ་སྡེ་གཞན་དག་ནས་བྱུང་སོང་། ད་མངའ་སྡེ་ཕྱི་ལོགས་ནས་ཞུས་པ་ཡིན་ན་མང་ཤོས་ཅིག་ནིའུ་ཡོག་ནས་རེད་ཤག་ཨོ་ལགས་སོ། ལགས། ཨ་ནི་དེ་འདྲས་འདུག་ཨ་ནི་ད་ང་རང་ཚོ་ཁ་སང་ནས་ང་ཚོས་བསྐྱར་དུ་ང་རང་ཚོ་གུ་རུབ་ཁག་ཁག་ཅིག་བཟོས་གསལ་བསྒྲགས་བྱས་དང་དེ་འདྲའི་བཀའ་མོལ་ཅིག་བྱུང་བ་རེད། ད་ལྟ་ཁྱེད་རང་གིས་གསུང་རྒྱུ་འདྲ་པོ་ཅིག་ད་ལྟ་གུ་རུབ་གསར་པ་ལ་སླེབས་མ་སོང་། ག་འདྲ་ཡིན་ན་སླེབས་ཡོད་མེད་དེ་འདྲའི་བཀའ་མོལ་བྱུང་མཁན་དེ་མང་པོ་བྱུང་སོང་། ང་ལ་ཡིན་ནའི་དེ་འདྲའི་འབྲེལ་བ་ཕུལ་མཁན་ཅིག་བྱུང་སོང་། ཡིན་ནའི་ད་ལྟ་ང་རང་ཚོ་ཕར་ལན་གསལ་ཅིག་བྱས་ཀྱི་གོ་སྐབས་ཅིག་བྱུང་མ་སོང་། དེའི་བར་དེ་ལ་ང་རང་ཚོ་ཚོགས་འདུ་མང་པོ་ཅིག་བྱས། དེའི་བར་དེ་ལ་ང་རང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ཐོག་ལ། དེ་འདྲ་བྱེད་དུས་ཨ་ནི་ཏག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 ་དུས་ཚོད་ཏག་ཏག་ང་ཚོ་ལན་ཕུལ་ཐུབ་མ་སོང་། ཨ་ནི་ད་ལྟ་ཆ་ལ་བཤད་པ་ཡིན་ན་ང་ཚོ་སྐུ་ངོ་སྲིད་སྐྱོང་མཇལ་ནས་ད་བཀའ་མོལ་བྱས་ད་དེ་འདྲ་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་བཀའ་མོལ་ཁ་ཤས་དེ་གྲུབ་ཚར་སོང་། ཨ་ནི་དོན་དོན་ནས་ལས་ཀ་བྱས་དེ་འདྲ་ཁ་ཤས་ཅིག་ལྷག་བསྡད་ཡོད། ཨ་ནི་དེ་གའི་ཆ་ཚང་ཅིག་གྲུབ་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་ལ་ང་ཚོ་གསལ་པོ་གསལ་རྐྱང་ཅིག་ཨབ་ཌེཊ་ཅིག་ཕུལ་དགོས་བསམ་སོང་། ཨ་ནི་ད་ལྟ་ཨབ་ཌེཊ་གཙང་མ་ཅིག་མེད་དུས་ཨ་ནི་ཕུལ་ནས་ཕུལ་རུ་ཆོག་པ་ཞིག་མི་འདུག་བསམ་སོང་། དེ་བྱས་ནས་དེ་འདྲ་ཞིག་འགྱངས་སོང་། འདི་ལ་དགོངས་འགལ་མེད་པ་ཞིག་ལབ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ཁྱེད་རང་གིས་གཟིམ་ཁང་གཟིགས་ཡ་དེ་གའི་གསུང་གི་ཡོད་རེད། ད་གཟིམ་ཁང་དེ་ད་ང་རང་ཚོ་ད་ལྟ་ཟླ་བ་ལགས་ཀྱིས་གསུང་རྒྱུ་འདྲ་པོ་རེད། ད་དམིགས་ཡུལ་དེ་ང་རང་ཚོ་སྐད་དང་རིག་གཞུང་དང་དེ་གའི་སྲུང་སྐྱོབ་བྱས་དང་ང་ཚོ་བོད་མི་གཅིག་སྒྲིལ་བྱས་ནས་ད་རྡོག་རྡོག་ཆེན་གཅིག་ཞུ་ཡ་གི་ས་ཆ་འདྲ་པོ་ཅིག་ང་ཚོ་མི་ཤན་དང་བི་ཤན་འདྲ་པོ་དང་དེ་འདྲ་འདྲ་པོ་ཅིག་རེད་པ། ད་རྣམ་པ་ཁ་ཤས་ཀྱིས་ད་ལྟ་ཨིན་ཊེན་ཤན་དེ་ད་ཚོང་སྐྱོན་མཁན་གྱི་ཨིན་ཊེན་ཤན་ཁ་ཤས་འདུག་ད་ད་ལྟ་ཁང་པ་ཞིག་གཟིགས་ཀྱི་ཡིན། འདི་མི་ལ་བཙོང་གི་ཡིན་ལབ་མཁན་དེ་འདྲའི་མང་པོ་ཅིག་བྱུང་སོང་། ད་ལྟ་ཁྱེད་རང་གསུང་རྒྱུ་འདྲ་པོ་རེད། ད་ལྟ་མི་ལ་ཁང་པ་བཏང་གི་ཟེར་མཁན་བཀའ་མོལ་འདྲ་བྱུང་མཁན་མང་པོ་ཅིག་བྱུང་སོང་། ད་འདི་གནང་དུས་ཙམ་པ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོའི་མི་ཤན་འདི་བི་ཤན་འདི་གས་ང་རང་ཚོ་བོད་པ་རང་བསྡད་ཡ་གི་ང་ཚོ་དམིགས་ཡུལ་ཅིག་འཁྱེར་བསྡད་ཀྱི་ཡོད་རེད་པ། འདི་དུས་མི་གཞན་དག་ལ་ཁང་པ་བཏང་དུས་ཙམ་པ་མི་རིགས་གཞན་དག་ཅིག་སླེབས་པ་ཡིན་ན་ག་འདྲ་བསྡད་ཀྱི་ཡོད་མེད་ཡང་འདི་ཏིས་སྟབས་མ་བདེ་བ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ཨོ་བོད་པ་རང་ལ་ཁང་པ་བཏང་ཡས་འགྲོ་ར། གང་ཐུབ་ཐུབ་ད་ང་རང་ཚོ་གི་ད་ཁྱེད་རང་ལ་ད་བོད་པ་མ་གཞི་གཞན་དག་བཏང་ཆོག་གི་མེད་ཟེར་ནས་ཞུ་ཤེས་ཀྱི་མ་རེད། ལི་ག་ལི་ང་ཚོ་ཨ་རིའི་ལུང་པ་རེད། ལི་ག་ལི་ང་ཚོ་དེ་ཞུ་ཤེས་ཀྱི་མ་རེད། ཡིན་ནའི་ད་ལྟ་རྣམ་པ་ཚོ་ཡིན་ནའི་ད་སོ་སོ་ཐུགས་བསམ་བཞེས་རེད། ད་ང་རང་ཚོ་དམིགས་ཡུལ་དེ་ག་རེ་རེད་འདུག་བ། དམིགས་ཡུལ་དེ་ད་སོ་སོ་ཁེ་ཕན་ལ་བལྟས་ནས་འཕྲོ་བརླག་བཏང་བ་ཡིན་ན་ཨ་ནི་ང་རང་ཚོ་དོན་དག་མང་པོ་ཞིག་འགྲུབ་ཡོད་མ་རེད། ལགས། དེ་སོང་ཙང་རྣམ་པ་ཚོ་གིས་ད་གལ་སྲིད་རྣམ་པ་ཚོ་བཞུགས་འདོད་མེད་པ་ཡིན་ན་ད་གང་ཐུབ་ཐུབ་བོད་པ་རང་གཅིག་ལ་བཏང་གནང་ཡ་གི་ཐུགས་བསམ་ཅིག་བཞེས་པ་ཡིན་ན། ད་ལྟ་བཀའ་མོལ་ཞུ་སྟངས་ཅིག་དེ་འདྲ་བྱུང་སོང་། ད་ང་ཚོ་ཕ་གིའི་ས་ཆ་ཉོས། ས་ཆ་ཉོས། ཁང་པ་བརྒྱབ། ཁང་པ་བརྒྱབ་ཚར་གཞུག་ལ་ང་ཚོ་བསྡད་མ་ཐུབ་ནས་ཁང་གླ་བཏང་ཡག་ད་དེ་གའི་བཀའ་མོལ་མང་པོ་ཅིག་བྱུང་སོང་། ཁ་ཤས་ད་ཡང་ས་གནས་དེ་ནས་ཡང་སྤོས་འགྲོ་དགོས་དེ་འདྲ་ཅིག་བྱུང་བ་ཡིན་ན་ག་འདྲ་བྱེད་ཀྱི་རེད་ཟེར་ནས་བཀའ་མོལ་འདྲ་བྱུང་སོང་། བཙོང་དགོས་བྱུང་སོང་ན་ག་འདྲ་བྱེད་ཀྱི་རེད་ཟེར་ནས་བཀའ་མོལ་འདྲ་བྱུང་སོང་། ད་དེ་འདྲའི་གནས་སྟངས་དེ་འདྲ་ཅིག་ལ་སླེབས་པ་ཡིན་ན་ང་རང་ཚོ་སྤྱིར་བཏང་ད་པྲོ་ཇེཀ་དེ་ཆ་ཚང་ཅིག་སྤྱི་མཐུན་ཚོགས་པའི་གི་འགན་འཁུར་འོག་ལ་ཡོད་རེད། སྤྱི་མཐུན་ཚོགས་པས་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་གལ་སྲིད་ད་དཔེར་ན་ཆ་བཞག་ན་ད་ཁྱེད་རང་ཕ་གིའི་གཟིམ་ཁང་ཅིག་རྒྱག་གྲུབ་པ་བྱས་རེད་བ། ཟླ་བ་ཁ་ཤས་ཅིག་བཞུགས་ཡིན་ནའི་རེད། ལོ་གཅིག་བཞུགས་ཡིན་ནའི་རེད། ད་དེ་ནས་གནས་སྟངས་ག་རེ་ཅིག་བརྟེན་ནས་ཁྱེད་རང་དེ་ནས་ཕར་ཅིག་ཕེབས་དགོས་བྱུང་བ་ཡིན་ན། ཨ་ནི་སྤྱི་མཐུན་ཚོགས་པ་ལ་ཅིག་འབྲེལ་བ་བྱས་ན། ད་ང་དེ་ནས་མར་འགྲོ་དགོས་འདུག་ཁང་པ་དེ་ཡང་ན་བཙོང་དགོས་འདུག་ཡང་ན་ཁང་པ་ཅིག་བཏང་དགོས་འདུག་ཟེར་ནས་དེ་འདྲ་ཅིག་གསུངས་པ་ཡིན་ན་རེད་བ། ད་ང་རང་ཚོ་ལ་ཊའིམ་ལའིན་ཅིག་སྤྲད་པ་ཡིན་ན། གནང་བ་ཡིན་ན། ཨ་ནི་ང་རང་ཚོའི་ངོས་ནས་ད་བྱང་ཨ་རིའི་སྤྱི་ཡོངས་ལ་ང་རང་ཚོ་ཁྱབ་བསྒྲགས་ཅིག་བཏང་། ཨ་ནི་ང་རང་ཚོ་ས་ཆ་དེ་ལ་ཨ་ནི་ཁང་པ་ཅིག་སྟོང་པ་ཐོན་གྱི་འདུག་ཡང་ན་ཁང་གླ་བཏང་ཡ་ཡིན་ནའི་རེད། ཡང་ན་བཙོང་ཡ་ཡིན་ནའི་རེད། ང་རང་ཚོ་དེ་གསལ་བསྒྲགས་ཅིག་བྱས་པ་ཡིན་ན་ད་ཨ་རིའི་སྤྱི་ཡོངས་ནས་བྱས་ཙང་མི་གཅིག་ཡོང་ངེས་དོན་མི་རེད་བ། ད་འོང་དེ་འདྲའི་པྲོ་སེ་སི་འོང་དེ་འདྲའི་རོགས་ཅིག་བྱེད་ཡ་གི་ད་ང་ཚོ་ཐུགས་བསམ་འདྲ་པོ་ཅིག་ད་ང་རང་ཚོ་འདི་བྱས་ཡོད། ཨ་ལེ། ཨ་ནི་འདི་དཔེ་ཡག་པོ་རེད། ད་གལ་སྲིད་རྣམ་པ་ཚོས་ཀྱི་ད་ལྟ་གསུང་ཡ་འདྲ་བོ་བྱས་ན་གལ་སྲིད་ང་འདྲ་བའི་ཁང་པ་ཉོས་ཨ་ནི་ལོ་ཁ་ཤས་འདྲ་བོ་ཅིག་བསྡད་ཨ་ནི་དེ་ད་གནས་སྟངས་ཀྱི་གལ་སྲིད་བསྡད་མ་ཐུབ་པ་ཡིན་ན་རྣམ་པ་ཚོས་ཀྱི་དྲིལ་བསྒྲགས་གནང་ཡ་ད་སྤྱི་མཐུན་ཚོགས་པ་ཚང་མར་འབྲེལ་བ་གནང་ཡ་དེ་རྣམ་པ་ཚོས་ཕྱག་རོགས་ཞུ་གི་རེད་གསུང་གི་ཡོད་ར། ལགས་རེད། ད་ཨོ་འདི་དཔེ་ཡག་པོ་འདུག་ཨ་ནི་ཟླ་བ་བཀྲ་ཤིས་ལགས་ད་གིན་ཟླ་བ་བཀྲ་ཤིས་ལགས་ཀྱིས་ད་གིན་རོབ་ཅིག་གསུངས་སོང་ད་ལྟ། ཁང་པ་འདི་ཚོ་ཚང་མ་དང་པོ་རང་བོད་པ་རང་ལ་བཙོང་ཡ་གི་དོན་དག་ལ་དང་པོ་རང་སོལ་ཌི་ཨའུཊ་བྲིས་པ་ཡིན་ན་ཨིན་ཇི་དེ་ཚོ་གི་ད་ཁྲིམས་འགྲོ་སྟངས་བྱས་པ་ཡིན་ན་ཕྱི་ལོགས་ལ་ཡིན་གཅིག་མིན་གཅིག་བཙོང་དགོས་ཡོད་པ་བྱས་ར། དང་པོ་རང་ནས་སོལ་ཌི་བྲིས་པ་ན་ནི་ཨིན་ཇི་དེ་ཚོ་གི་ཉོ་གི་མ་རེད། འོ་དེ་འདྲ་འདྲ་པོ་ཅིག་ད་གིན་རོབ་ཅིག་གསུངས་ས་འདི་འདི་གཙང་མ་ཞིག་གསུང་རོགས་གནང་། དེ་དེ་རེད། ད་སྤྱིར་བཏང་ང་ཚོ་ད་ལྟ། སྤྱིར་བཏང་གི་སྒོར་མོ་ད་5000་ནས་དེ་དེ་ཨ་ཐལ་བསྡུ་ཡས་ཅིག་ད་ལྟ་གཏེར་མ་བསྡུ་ཡས་ཅིག་ཅིག་མ་འོངས་པའི་ད་ཅིག་དེ་ཚོ་གི་ཐོག་ལ་ཁྲིམས་ཀྱི་ཐོག་ལ་གནས་སྟངས་འདྲ་མི་འདྲ་བྱུང་ན་ཨ་ནི་ཁོ་བོད་པ་གཅིག་པོ་གིས་ཉོས་པ་ཡིན་ན་ཚང་མ་ང་ཚོ་ཁང་པ་ད་ཆ་ན་མི་གཅིག་གིས་ཆ་བཞག་ན་མི་གཅིག་ཁང་པ་155་ཉོ་གི་ཡིན་ལབ་ནས་ཕྱི་ལོགས་མི་རིགས་གཅིག་ཉོ་ག་ཡོང་ཡིན་ན་ཨ་ནི་ཁོ་གི་ཡིག་ཆའི་ཐོག་ལ་བལྟས་པ་ན་ཡིག་ཆ་དེ་ནང་ལོགས་ལ་འོ་ད་ད་ང་དེ་ང་ཚོ་དེ་བཙོང་ཚར་བཞག་ཨ་ནི་མི་དེས་ཉོས་ཡིན་ཟེར་ནས་ཁོ། དཔང་རྟགས་སྤྱིར་བཏང་གི་སྒོར་མོ་5000་གཏེར་མ་བཞག་དུས་གཏེར་མ་དེའི་ཐོག་ནས་ཨ་ནི་ཁོ་དཔང་རྟགས་གསར་པ་ཞིག་བསྒྲགས་ཡོད་ར། དེ་ཚོའི་ཐོག་ནས་ཕྱི་ལོགས་མི་རིགས་དེ་མ་ཅིག་འཛུལ་ཞུགས་བྱེད་ཡས་ཏོག་ཙམ་ཉུང་བ་ཡོང་ཡས་ཆེད་དུ་ལ་ཨ་ནི་ང་ཚོ་གི་གནས་སྟངས་དེ་འདྲ་ཁྱོད་ཅིག་ད་ཅིག་བཟོས་བཞག་ཡོད། ཨ་ལས་གཙོ་རྣམ་པ་ཚོས་ད་ལྟ་ཁང་པ་སའིན་ཨབ་བྱེད་ཡ་ལ་སྒོར་མོ་5000 5000་གི་བསྡུ་ཡ་གི་འཆར་གཞི་འདྲ་བོ་ཡོད་ན། འདི་འདྲའི་འདྲ་བོ་ཡིན་ན་ག་འདྲ་ཡིན་ན། ད་འདི་ད་ལྟ་ཟླ་བ་ལགས་ཀྱིས་གསུང་རྒྱུ་དེ་ལ་ངས་ད་སྣོན་པ་གཅིག་བརྒྱབ་ཡིན་ན་ལགས་སོ། ད་ལྟ་ཁྱེད་རང་གིས་གསུང་རྒྱུ་དེ་དྲི་བ་གནད་འགག་ཅིག་ཆགས་འགྲོ་གི་འདུག་ད་ལྟ་ང་རང་ཚོ་ད་5000་བདུན་ནས་མི་རིགས་གཞན་དག་ཡོང་ཡ་དང་མ་ཡོང་ཡ་གི་བཀའ་མོལ་དེ་རེད་བ། ད་ང་རང་ཚོ་སྤྱིར་བཏང་ནས་ད་ཁྱེད་རང་དེ་ཞུ་མཁན་རེད། ཁྱེད་རང་མཁྱེན་གྱི་རེད། ད་ཨ་རིའི་ནང་ལོགས་ལ་ད་ང་ཚོ་ས་ཆ་གཅིག་བཙོང་ཉོ་ཚོང་ག་རེ་བྱས་པ་ཡིན་ནའི། མི་རིགས་གཅིག་ཡོང་ཆོག་གི་རེད། གཅིག་ཡོང་ཆོག་གི་མ་རེད་ཟེར་ཆོས་ཤིག་མ་རེད་བ། ལགས། ད་ནི་ང་རང་ཚོའི་འགྲོ་སྟངས་དེ་རེད། སུ་ཡིན་ནའི་ཡོང་དགོས་བྱེད་དགོས་རེད་བ། ད་དེ་བྱེད་དུས་ཙམ་པ་ད་ང་རང་ཚོས་ཀྱི་དེའི་ཐོག་ལ་རི་སར་ཆི་མང་པོ་ཅིག་བྱས་པ་ཡིན། རི་སར་ཆི་བྱེད་དུས་ཙམ་པ་ཡང་ཀོ་མུ་ནི་ཊི་གཞན་དག་དེ་ཚོ་གིས་ག་འདྲས་བྱེད་ཀྱི་འདུག་ཟེར་ན་ད་ད་བྱེད་ཀྱི་འདུག་ཟེར་ནའི་རེད། ད་འདི་སྔོན་ཁ་ཡོད་ལག་ཡོད་རང་རེད། ཨ་ནི་དེ་འདྲས་བྱས་པ་ཡིན་ན་འགྲོ་སྟངས་འདྲ་པོ་ཅིག་མཐོང་གི་འདུག་ང་། ཁོང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན་ད་ས་ཆ་ཅིག་ཉོས་ཡིན་ན་ད་ཀོ་མུ་ནི་ཊི་སོ་སོའི། ལ་ས་ཆ་དངུལ་ཀོན་ཊི་རི་བིའུཊ་བྱས་པ། ད་ང་རང་ཚོ་ཀོ་མུ་ནི་ཊི་གཅིག་གིས་ཉོ་གི་ཡོད་ལབ་པ་ཡིན་ན་ད་མི་གཞན་དག་ཡོང་བ་ཨིན་བོལབ་བྱེད་ཀྱི་དེ་ཡོད་མ་རེད་པ། ཨོ་ཨོ་ཁེ། ད་དཔེར་ན་ཆ་བཞག་ཡིན་ན་ངས་ཞུས་པ་ཡིན་ན་ད་སྤྱི་མཐུན་ཚོགས་པ་གཅིག་གིས་ཉོས་ཡང་ན་ཨིན་ཌི་བི་ཇུ་ཨལ་གཅིག་གིས་ཉོས་ཡང་ན་ཨོར་ག་ནའི་ཟེ་ཤན་གཅིག་གིས་ཉོས་རེད་པ། ཉོས་ཚར་བ་གཞུག་གུ་ལ་ཨིན་ཌི་བི་ཇུ་ཨལ་ལི་བཙོང་པ་ཡིན་ན་ཨ་ནི་ཕར་ཕྱོགས་ནས་མི་སུ་ཡིན་ནའི་ཡོང་ཡ་གི་ལམ་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་བཀག་པ་ཡིན་ན་བཀག་སྡོམ་ཡོད་མ་རེད། དེའི་ཕྱིར་ནས་ཀོ་མུ་ནི་ཊི་གང་ག་གིས་མཉམ་ཞུགས་བྱས་པ་མཉམ་ཞུགས་བྱས་ནས་ད་མཉམ་ཞུགས་ད། 5000 security deposit དེ་བཞག་པ་ཡིན་ན་ང་རང་ཚོའི་ལི་གལ་ཡིན་ནའི་ང་རང་ཚོས་ཀི་ལེམ་བྱེད་ཐུབ་ཀྱི་ཡོད་རེད་ལ། ད་ག་ནང་བཞིན་ང་རང་ཚོ་ལ་ཤུ་རི་ཊི་ཡོང་གི་ཡོད་རེད། ད་རྣམ་པ་ཚོ་གིས་ཤེས་ཀྱི་རེད་ལབ་ནས་ད་ཨ་ན་ཟེར་ན་ང་ཚོ་ས་ཆ་དེ་ཉོ་དུས་ད་དེ་ནང་ལ་འགྲོ་སོང་ཅིག་ཡོད་རེད་བ། འགྲོ་སོང་དེ་ཡོད་དུས་ཨ་ནི་ང་རང་ཚོ་གིས་ད་གས་ཁུ་ཅིག་ད་དེ་ནས་ང་རང་ཚོའི་བེང་ཨེ་ཀའུན་ཊི་ལ་གས་མེད་པ་ལ་ང་ཚོས་ལས་ཀ་ཡང་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདི་གཅིག་རེད། དྲི་བ་གཞན་དག་དེ་དགོངས་དག་རེད། ད་དྲི་བ་གཞན་པ་འདི་ད་ཁང་པ་འདི་ད་ཚོགས་པ་གིས་རང་འདི་བཞག་པ་ཡིན་ན་ར་ཨ་ནི་གཞན་པ་ལ་བཙོང་ཡ་འདི་ག་ར་ཏིས་བཀག་དམ་འདྲ་བོ་ཅིག་ཡོང་གི་རེད། ད་ཁྱེད་རང་ཕལ་ཆེར་ལན་ཚང་མ་ཡག་པོ་ཞིག་རེད་རྒྱག་གནང་སོང་ར། འདི་ཐུགས་རྗེ་ཞུ་ཡ་ཡིན། གཞུང་པ་མ་འོངས་པ་ད་ད་ལྟ་མི་མང་པོ་གིས་ཁོ་རང་ཚོ་གསུང་ཡ་བྱེད་པ་ཡིན་ན། ཁང་པ་སའིན་ཨབ་བྱིན་ལན་མི་འདུག་གསུང་གི་འདུག་ང་རང་འདྲ་བོ་ཡིན་ན་ངས་སའིན་ཨབ་བྱིན། ང་ཝ་ཊི་སི་ཨེབ་གུ་རུབ་ལ་འདུག་ར། ཁོང་ཚོས་ང་ཚོ་མི་འདུག་ག་འདྲས་ཡིན་ན་ལ་གསུང་གི་འདུག་ཨ་ནི་ད་རྣམ་པ་ཚོ་གཞུག་མ་ཌེ་ཊ་བེ་སི་ནས་ད་མེ་ལིང་ལིསི་ཚང་མ་ལ་འབྲེལ་བ་གནང་ཚོགས་འདུ་འདྲ་བོ་ཚུགས་ཡ་གི་ད་ཛུམ་ཀོལ་འདྲ་བོ་རེད། མི་ནི་སོ་ཊ་ལ་ང་ཚོ་རྐང་ཚོ་ནས། བཅར་ཐུབ་ན་ར། ཛུམ་ཀོལ་འདྲ་བོ་ཞིག་བྱས། with the floor plan བསྟན་ཡ་ཚང་མ་འཆར་གཞི་དེ་འདྲ་ཡོད་ན། ལགས་ཡོད་རེད། ད་ང་ཚོ་ད་ལྟ་ཁྱེད་རང་གསུང་གི་འགྲོ་གི་རེད། ང་རང་ཚོ་ཌེ་ཊ་ཡོད་རེད་པ། ད་དེ་འདྲ་བར་དུ་རྣམ་པ་ཚོ་ཐོ་སྐྱོན་རྒྱུ་གི་ཆ་ཚང་ཅིག་ཡོད་ལ། ད་ང་རང་ཚོ་ད་ལྟ་ཕ་གིར་མར་ཅིག་ཕྱིན། ང་རང་ཚོ་ད་ལྟ་ལས་ཀ་ཅིག་བྱས་ཅིག་ཡོད། ལི་གལ་ལས་ཀ་ཅིག་བྱས་ཡོད། དེ་གའི་གང་ག་ཚར་སོང་ན་རྣམ་པ་ཚོ་ཆ་ཚང་ལོ་ལ་ང་རང་ཚོ་ཨི་མེལ་བརྒྱུད་ནས་རེད། ཆ་ཡིག་ཅིག་ཕུལ་ཡ་ཡིན། ཨ་ནི་ཕུལ་ནས་ཨ་ནི་ང་རང་ཚོ་གི་པྲོ་པོ་ཟལ་དེ་གའི་རྣམ་པ་ཚོ་ལ་ཕུལ་ཡ་ཡིན། ཨོ་ལགས་སེ་ཐུགས་རྗེ་གནང་། ཨ་ནི་གཞན་པ་ཅིག་ལ་ད་ལྟ་ང་ཚོ་འདི་ལ་བོད་གཞུང་གི་རྒྱབ་སྐྱོར་ཡོད་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་བྱིན་རླབས་ཆེ། ཨ་ནི་ཡག་པོ་ཆགས་ཀྱི་ཡོད་གི་རེད། ཨ་ནི་ད་ལྟ་བོད་གཞུང་མཉམ་དུ་འབྲེལ་བ་སྲིད་སྐྱོང་མཉམ་དུ་འབྲེལ་བ་ཚང་མ་ད་ཡག་པོ་ཆགས་རེད་ར། ད་ཚང་མ་འདི་པྲོ་ཇེཀ་འདི་ཀམ་པི་ལིཊ་ཆགས་ར་ལོ་ག་ཚོད་ཙམ་འགོར་གྱི་ཡོད་ན། ད་ང་ཚོ་པྲོ་ཇེཀ་ཊའིམ་ལའིན་འདི་ལོ་5་བཞག་ཡོད་རེད། ལོ་5། ཨོ་ཁེ། ལོ་5་བཞག་ཡོད་རེད། ད་ལོ་5་ཞུ་དུས་ཙམ་མེད་ད་དེ་འདྲ་འདྲ་བོ་ཅིག་ཆགས་དགོས་རེད། ད་ད་ལྟ་བར་དུ་ང་ཚོ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ད་ཡིན་ན་ཞིག་ད་ང་རང་ཚོའི་དམིགས་ཡུལ་འདྲ་བོ་ཅིག་མགྱོགས་པོ་རང་ཡོང་བའི་རེ་བ་འདྲ་བོ་ཅིག་ཡོད་རེད་བ་ལ། ཨ་ནི་ད་རྣམ་པ་ཚོས་མང་པོ་ཅིག་གིས་ཐུགས་བསམ་དེ་བཞེས་ཀྱི་ཡོད་རེད། ཊའིམ་ལའིན་ལོ་5་ལ་དོན་དུ་ལོ་5་རྗེས་ལ་མ་གཞི་ད་ཡོང་ས་མ་རེད་བསམ་ས་གི་དེ་འདྲའི་ཐུགས་བསམ་བཞེས་མཁན་ཅིག་ཡོད་རེད། ད་དེ་འདྲས་མ་རེད། ད་ལོ་5་དེ་ཊའིམ་ལའིན་ལ་དུས་ད་ཀམ་པི་ལིཊ་པྲོ་ཇེཀ་གང་ག་ཀམ་པི་ལིཊ་དེ་ལོ་5་རེད། ཨ་ནི་ཕར་སི་ཊི་ཡར་དེ་ང་རང་ཚོའི་ས་ཆ་དེ་ལ་ད་ང་རང་ཚོ་ཊེག་ནི་ཀལ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ལེནཌ་སར་ཝེ་བྱས་འདྲ་བོ་དང་ད་ཡུ་ཊི་ལི་ཊི་གི་ཀ་ནེག་ཤན་དང་དེ་གས་བྱས་དང་ཨ་ནི་སི་ཊི་ནས་ཆོག་མཆན་ཞུ་ཡས་འདྲ་བོ་དང་ད་པེ་པར་ཝོག་ཁོ་རང་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ནས་གྷ་རའུནཌ་ཝོག་དེ་གས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་བྱས་ཁོ་རང་ལ་ལོ་གཅིག་ལྷག་ཙམ་མན་ཙམ་འགྲོ་གི་རེད། ཨོ་ལགས་སོ། ཨ་ནི་དེ་བྱས་ལ་ད་ནེག་སི་ཊི་ཡར་བ་ལ་ད་ ཨོ་ནེག་སི་ཊི་ཡར་ལ་འགོ་ཚུགས་ཡ་རེད། ལོ་གཉིས་པ་ལ། ཨོ་ཨོ་ཁེ། ད་ལོ་གཉིས་པ་སླེབས་དུས་ཨ་ནི་གཞི་ནས་ཁང་པ་རྒྱག་ཡ་གི་འགོ་བཙུགས་རེད། ད་ལོ་གཉིས་པ་ཁང་པ་རྒྱག་ཡ་འགོ་བཙུགས་ནས་ལོ་གཅིག་ནང་ལོགས་ལ་ད་ང་རང་ཚོ་གི་པྲོ་ཇེག་ཤན་དེ་ཁང་པ་75་ནས་ཁང་པ་100་རྒྱག་ཐུབ་ཡ་གི་རེ་བ་ཅིག་ཡོད། ཨོ་ལགས་སོ། འདི་བྱེད་དུས་ཨ་ནི་མི་ད་ནང་བཞིན་ཁང་མིག་75་ཡར་ཡོང་ཡ་གི་རེ་བ་ཡོད། ལགས་སེ། རྣམ་པ་ཚོ་གི་ངེད་ཀྱི་བྷ་ལུ་པི་རིན་ཊི་རོབ་ཞིག་མཐོང་སོང་ར། ཡང་ཁོང་ཚོ་རྣམ་པ་ཚོ་ད་ལྟ་འདི་དྲིལ་བསྒྲགས་ད་བྱེད་ཀྱི་མེད་ཟེར་ར། ད་འདི་བར་བྷ་སི་ཀེཊ་བོལ་ཀོར་ཊི་དང་ཇིམ་དང་ཨ་ནི་ང་ཚོ་དགོན་པ་ཟེར་ཨ་ནི་སྤྱི་ཁང་དེ་འདྲ་ཅིག་བཙུགས་ཡ་འཆར་གཞི་འདྲ་བོ་ཡོད་ས་རེད་བ། ལགས་རེད་ལགས་རེད། ད་ལྟ་ཁྱེད་རང་གཟིགས་རྒྱུ་དེ་ད་འོ་དེ་གའི་གང་ག་དེ་པྲོ་ཇེག་ཤན་བྷ་ལུ་པི་རིན་ཊི་རེད། ད་འདི་ད་རང་ཏག་ཏག་དེ་རེད་ལབ་ནས་དེ་འདྲ་ཞུ་ཤེས་ཀྱི་མ་རེད། ཨོ་ལགས་སོ། ད་གང་ལ་ཟེར་ན་ད་ང་རང་ཚོ་སི་ཊི་དང་མཉམ་དུ་ཚོགས་འདུ་ཚོགས་དགོས་ཀྱི་རེད། སི་ཊི་པི་ལེ་ནར་དང་མཉམ་དུ་ཚོགས་འདུ་ཚོགས་དགོས་ཀྱི་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ནས་བྱེད་ཆོག་དང་མ་ཆོག་དང་མང་པོ་ཞིག་ཡོད་རེད། ད་ཁོ་རང་ཚོ་མཉམ་དུ་བསྟུན་དགོས་ཀྱི་རེད་བ། ཨ་ནི་ང་རང་ཚོ་གི་པྲོ་པོ་ཟལ་དེ་ཁོ་རང་ཚོ་ལ་ཕུལ། ཁོ་རང་ཚོ་གིས་གཟིགས། ཨ་ནི་ཁོ་རང་ཚོས་གཟིགས་ནས་ད་དེའི་སྒྲིག་གཞི་ལ་འགྲིག་འདུག་འགྲིག་མི་འདུག་ཟེར་མང་པོ་ཞིག་ལྟ་ཡ་ཅིག་ཡོད་རེད། ད་དེ་གའི་གང་ག་ཅིག་ཆ་ཚང་ཅིག་ད་དཀྱིལ་དེ་ལ་བབས་པ་ཡིན་ན་ཨ་ནི་འོང་དེ་དུས་ཕའི་ནལ་ཆགས་དགོས་རེད། ཨོ་ལགས་སེ། ཨ་ནི་ད་ངེད་ཀྱི་དྲི་བ་ཏིས་ཏིས་ཀུ་ཡོད་མང་པོ་ད་ངས་ཧ་གོ་མེད། ཨ་ནི་གཞན་པ་ལྷག་རྒྱུ་འདྲ་བོ་ཅིག་ཡོད་ན་དམིགས་བསལ། ལྷག་རྒྱུ་ཟེར་ན་ད་ངས་ཞུ་ཡ་ཟེར་མཁན་མི་འདུག་ད་ད་ལྟ་བར་དུ་ང་རང་ཚོ་པྲོ་ཇེཀ་དེའི་ཕར་སི་ཊི་ཕེ་ཛི་ནང་ལ་མི་326་དེ་འདྲ་བྱུང་སོང་། ད་དེ་ནས་ད་རྣམ་པ་ཚོ་ད་དུང་འདི་ནང་ལ་ཞུགས་འདོད་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་སེ་ཀེན་ཌི་ཕེ་ཛི་ཡང་ང་རང་ཚོ་ས་ཆ་གཞན་དག་ཅིག་ལ་འོང་དེ་འདྲ་ཟེར། ཨ་ནི་ད་ཐག་ཉེ་བོ་རང་གི་འདི་རང་ཆོག་ད་ག་རང་ཆོག་ད་ཨོ་ཨོ་ཀེ་ལགས། ཅིག་ད་དེ་འདྲ་ཅིག་ང་ཚོ་ཐབས་ཅིག་ད་འདི་ལ་ང་བྱས་ཙང་ང་ཚོ་གི་ཡང་བསྐྱར་མི་མང་མཉམ་ཞུགས་བྱེད། ཨ་ནི་ག་ཚོད་མང་མང་མཉམ་ཞུགས་བྱེད་ཚུགས་པ་ཡིན་ན་ཁོ་ང་རང་ཚོ་གི་དེ་གི་གནས་སྟངས་དེ་ཁ་གསལ་རུ་དང་མ་ཅིག་མ་འོངས་པ་ལ་ཕན་ཐོགས་ཡས་དེ་ཚོ་ཆེར་ཡོང་གི་རེད། ད་དེ་དངོས་གནས་གསལ་པོ་རེད། ཨ་ནི་ད་ལྟ་ཀོ་མར་ཤལ་ཨེ་རི་ཡ་སི་པོར་ཊི་འདྲ་བོ་ཡོད་པ་ཚོང་ཁང་དང་དེ་འདྲ་མང་པོ་ཚང་མ་བྲིས་ཚར་རེད་གསུང་གི་འདུག་འོ་དེ་སི་པོར་ཊི་ཚང་མ་རྫོགས་ཚར། ཨ་ནི་གལ་སྲིད་ཕེ་ཛི་གཉིས་པ་དེ་སླེབས་པ་འདི་ལ་ཡང་ཚོང་ཁང་དེ་འདྲ་རྒྱག་ཡ་འཆར་གཞི་ཡོད་ན། ད་ཕེ་ཛི་གཉིས་པ་ལ་དེ་ག་འདྲ་འགྲོ་གི་ཡོད་མེད་ད་དེ་ད་ལྟ་ཞུ་རྒྱུ་འགྲོ་གི་རེད། ད་ང་རང་ཚོ་སི་ཊི་དང་འབྲེལ་བ་བྱེད་དགོས་ཀྱི་རེད་པ། ད་ཕེ་ཛི་གཉིས་པ་དེ་ལ་ས་ཆ་ག་ཚོད་ང་ཚོ་གནས་ཀྱི་རེད། མི་འཛུལ་ཞུགས་བྱེད་མཁན་ག་ཚོད་ཡོད་རེད། ད་འདི་ལ་ཌི་པེན་ཌི་བྱེད་ཀྱི་རེད་ལ་ལའོ། ད་ཡང་ད་ལྟ་ང་ཚོ་ས་ཆ་དེ་ག་དེ་ལ་མལ་ཊི་ཛོ་ནིང་རེད། ད་འདི་ནང་ལ་ཀོ་མར་ཤལ་ཡོད་རེད། རེ་ཛི་ཌེན་ཤལ་ཡོད་རེད་པ། ད་གཞུག་མ་གི་དེ་ལ་ང་ཚོ་ས་ཆ་ཞིག་གཟིགས་པ་ཡིན་ན་ད་འདི་ནང་ལོགས་ལ་ད་ཛོ་ནིང་ག་འདྲ་འདྲ་བོ་ཞིག་འདུག་འདི་བྱས་ལྟ་དགོས་ཀྱི་རེད་པ། གལ་སྲིད་ད་ཛོ་ནིང་ད་རྣམ་པ་ཚོ་འཛུལ་ཞུགས་བྱེད་མཁན་མང་པོ་ཅིག་ཡོད་པ་ཡིན་ན་ད་ང་ཚོ་མལ་ཊི་ཛོ་ནིང་ཡོད་རྒྱུ་ཅིག་བལྟས་པ་ཡིན་ན། ཡང་ན་སི་ཊི་ལ་སྙན་ཞུ་ཕུལ་དགོས་རེད། ཚོགས་འདུ་འགྲོ་དགོས་རེད། ང་ཚོའི་པྲོ་པོ་ཟལ་དེ་ག་ཡར་བྱས། ཨ་ནི་གལ་སྲིད་སི་ཊི་གིས་ཉན་པ་ཡིན་ན་ཛོ་ནིང་ཅེན་ཇི་བྱས་པ་ཡིན་ན་ཨ་ནི་ཕ་གི་ལ་ཀོ་མར་ཤལ་ཆགས་ཡ་གི་རེ་བ་ཡོད་རེད། ལགས་སེ། ཨ་ནི་ང་ཁ་སང་དྲི་བ་ཅིག་སྐུ་ངལ་མང་པོ་ཅིག་བྱུང་སོང་། ང་གྲོགས་མོ་དེ་ཚོ་ང་ཚོ་གུ་རུབ་ཆེ་ཊ་ཡོད་པ་དེ་ལ་སྐད་ཞིག་ད་ངའི་གྲོགས་མོ་བདེ་ཆེན་ལབ་ཡ་ཅིག་ཡོད་རེད། ད་ལྟ་ཨ་ལེ་ལ་མོ་ལ་ད་ལྟ་ཊའུན་ཧའུ་སི་དང་ག་རེ་ད་ ད་ལྟ་ཀོན་ཌོ་ལ་ཌི་བེཊ་བྱེད་འདུག་ཁོ་རང་གི་ཀོན་ཌོ་ཕིས་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ཡ་གསུང་གི་འདུག་ར། ད་ངས་ད་གི་བྱེད་དུས་ག་ལ་དེ་ཀོན་ཌོ་ཕིས་ད་ལྟ་ལམ་སང་ད་གཏན་འཁེལ་ཡ་ཁག་པོ་རེད། ཡིན་ཡང་རྣམ་པ་ཚོ་ག་འདྲས་འདྲ་བོ་གནང་ཡ་ཡིན་ན་ཀོན་ཌོ་ཕིས་ད་གི་གནང་གསུང་ཡ་བྱས་ན་ཇིམ་དང་ཚང་མ་ཡོད་རེད། ཀོན་ཌོ་ལ་ལོགས་ཀ་གསུང་ར། འདི་ག་འདྲས་གནང་ཡ་ཡིན་ན། ལགས། ད་ལྟ་ད་གིན་ཞུ་རྒྱུ་འདྲ་བོ་རང་རེད། ད་ཀོན་ཌོ་ཕིས་དེ་སྤྱིར་བཏང་ནས་ས་གནས་ས་གནས་ཁག་ལ་མ་འདྲ་མ་འདྲ་མ་འདྲ་ཡོད་རེད། ད་ནང་བཞིན་ད་དེ་ནས་བིལ་ཌིང་འདིའི་ནང་ལོགས་ལ་རང་ད་ཁེ་ཕན་ག་རེ་ག་རེ་ཡོད་རེད། ད་ཕེ་སི་ལི་ཊི་ག་གི་ག་གི་ཡུས་བྱས་ཡོད་རེད། ཨེ་མེ་ནི་ཊི་དེ་ག་རེ་ཡོད་རེད། ད་འདི་ལ་རག་ལས་ཀྱི་རེད་བ་ལ། ཨ་ནི་ད་ལྟ་ང་རང་ཚོ་སི་ཊི་དང་མཉམ་དུ་འབྲེལ་བ་བྱས་ནས་དེ་བྱེད་ཙམ་འདི་ནང་ལོགས་ག་རེ་ག་རེ་རྒྱག་ཆོག་གི་ཡོད་མེད་དང་ང་རང་ཚོ་གི་ནུས་པ་ག་ཚོད་ཡོད་མེད། ད་ཀོན་ཌོ་རྒྱག་དུས་ཙམ་ང་ཚོ་སྤྱི་པའི་པེ་ཤག་ཨིན་ཝེསི་བྱེད་དགོས་རེད། ད་དེ་བྱེད་དུས་ད་ང་རང་ཚོ་ལ་པེ་ཤག་ག་ཚོད་ཡོད་རེད། ད་དེའི་ནང་ལོགས་ག་རེ་ག་རེ་བཟོ་ཐུབ་ཀྱི་རེད། ད་དེ་གས་ཅིག་ལྟ་དགོས་བྱེད་ཀྱི་རེད་པ། ད་ཇེ་ནེ་ར་ལི་ད་ང་ཚོ་སི་ཊེན་ཌར་དེ་ང་ཚོ་སུ་ཝིམ་མིང་པུལ་དང་ཇིམ་གཅིག་ང་ཚོ་དམིགས་ཡུལ་འདྲ་པོ་ཅིག་འཁྱེར་དགོས་རེད། ཨ་ནི་དེ་བྱེད་དུས་ད་སྤྱིར་བཏང་ནས་ས་ཆ་གཞན་དག་དཔག་པའི་ད་ང་རང་ཚོ་ཏན་ཏན་མཁས་པོ་ཆགས་ཀྱི་རེད། གང་ལགས་ཟེར་ན་དེ་འཛིན་སྐྱོང་བྱེད་མཁན་དེ་སྤྱི་མཐུན་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་བྱེད་དུས་ང་རང་ཚོ་པོ་རོ་ཕིཊ་བེ་སི་མ་རེད་པ། ད་ཀོ་མུ་ནི་ཊི་གི་ད་ཝེལ་བིང་དོན་དག་ལ་བྱེད་དུས་ཙམ་པ་ཞེ་དྲག་ཟེར་གནས་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ངས་ད་ལྟ་ཏན་ཏན་ཞུ་ཤེས་ཀྱི་མི་འདུག་ག་ཚོད་གནས་ཀྱི་རེད། ཨོ་ལགས་སེ། ཨ་ནི་ལྷ་དབང་ལགས་དང་ཟླ་བ་བཀྲ་ཤིས་ལགས་ཐུགས་རྗེ་གནང་། ད་རེས་འདི་གོ་སྐབས་གནང་བ་འདི། ཨ་ནི་ལྷན་རྒྱས་ཚང་མ་ལོ་ད་ལྟ་འདི་མི་ནི་སོ་ཊ་པྲོ་ཇེཀ་འདི་དཔེ་ཡག་པོ་འདུག་ང་རང་འདྲ་བོ་ཡིན་ན་ཚང་མ་གིས་འདི་ཀམ་པི་ལེན་བྱེད་དུས་མི་ནི་སོ་ཊ་གནམ་གཤིས་དཔེ་སྡུག་ཅག་ཡོད་རེད། ཀམ་པི་ལེན་བྱེད་དུས་གངས་དཔེ་མང་པོ་རྒྱག་གི་རེད། ད་ང་ཚོ་རྒན་གོག་ཆགས་ན་གངས་མང་པོ་རྒྱག་ནས་ཁྱད་པར་ཡོད་མ་རེད། ག་རེ་ཁང་པ་སྦུག་ལ་འཛུལ་བསྡད་ཡ་རེད། འདི་མེད་པ་ཨ་ནི་ཁོ་རང་ཚོ་གིས་ར་འདི་བྱེད་ཀྱི་རེད་གསུང་གི་འདུག་གངས་གཙང་མ་བཟོ་མཁན་དང་མང་པོ་ཅིག་ཚང་མ་ཕེ་སི་ལི་ཊི་དང་པོ་རང་ནས་གོང་ཁེ་པོ་དེ་འདྲས་བཞག་ཡ་དེ་འདྲ་འཆར་གཞི་འདུག On the top of that ངས་ཝེབ་སའིཊ་ཅིག་དེ་ཤེར་བྱེད་དགོས། ཨ་ནི་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད། ཨ་ནི་དྲི་བ་འདྲ་བོ་ཅིག་ཡོད་ན་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གནང་། འདི་མེད་པ་ཨ་ནི་ཁོ་རང་ཚོ་གི་ད་ལྟ་གཞུག་མ་ཚོགས་འདུ་འདྲ་བོ་ཅིག་ཨོར་ག་ནའིཛ་བྱེད་ཡ་གི་འཆར་གཞི་འདུག་ཨ་ནི་གཞུག་མ་སྤྱི་མཐུན་ཚོགས་པ་གི་སོ་སོ་སོའི་མེ་ལིང་ལིསི་སྦུག་ལ་ཁ་བྱང་དང་ད་ཛུམ་འདྲ་བོ་ཡིན་ན་རེད། ཝེབ་ཨེགས་འདྲ་བོ་ཡིན་ན་ཚོགས་འདུ་ཚུགས་ཡ་གི་ཨིན་ཕོར་མེ་ཤན་ཚང་མ་བླུག་གི་རེད། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་དེ་བཟོས་པ་དེ་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཚོ་ཕྱག་ལས་དཔེ་མང་པོ་གནང་རེད། ཟླ་བ་བཀྲ་ཤིས་ལགས་ཡིན་ན་ང་དཔེ་ཆའི་ལོ་10་15་སྔོན་རེད་འདི་གི་སྐོར་ལ་གོ་རྒྱུ། ད་at the end it's working now. ཨ་ནི་ད་ད་རེས་སི་པིརིང་ལ་འགོ་ཚུགས་ཡ་རེད་ཤག་ཨ་ནི་བོད་གཞུང་གི་རྒྱབ་སྐྱོར་བྱས། སྲིད་སྐྱོང་དང་ཚང་མ་བྱས། ཨ་ནི་སྤྱི་མཐུན་ཚོགས་པ་ཚང་མ་རྒྱབ་སྐྱོར་འདུག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་སྨོན་ལམ་ཡོད། ཨ་ནི་ཡག་པོ་བྱུང་ཡ་གི་རེ་བ་ཡོད། ཡག་པོ་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་འོག་ལ་ཕྱག་ལས་གནང་གི་ཡོད་རེད། རྣམ་པ་གཉིས་ཆ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་།